ཨ་ནི་ཚང་མ་ལོ་ད་སོ་སོ་བཞུགས་ཡུལ་ལ་འཚམས་པའི་གི་ཨ་ནི་དུས་གསུམ་གྱི་འཚམས་འདྲི་དང་། ཨ་ནི་ད་རིང་ད་ག་སེ་ངས་ད་ལྟ་ང་ཕྱི་ལོགས་ཅིག་ལ་ཡོད་རོ། ངས་ཐད་གཏོང་ཅིག་གི་འགྲོ་ན་བསམ་སོང་། ད་ཁ་སང་ནས་ཐད་གཏོང་ཅིག་གི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ཡིན་ཡང་འདི་ཡིན་ད་ད་རིང་དུས་ཚོད་ཐུང་ཐུང་ཅིག་འདུག་ར། ཕྱི་ལོགས་ལ་ཆར་པ་རྒྱག་བསྡད་ཤག་ཨ་ནི་ཚང་མ་རེས་གཟའ་ཉི་མ་ལྷོད་ལྷོད་བྱས་ནས་བཞུགས་ཡོད་ཀྱི་རེད། ཁ་ཤས་ཡང་རེས་གཟའ་ཟླ་བ་ལ་གུང་སེང་ར། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན། ད་ད་རིང་ངས་འདི་ཅིག་ཞུ་ན་བསམ་སོང་། ད་ཁ་སང་ནས་ང་ཚོའི་གི་ད་ལྟ་གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས་དང་། ཨ་ནི་གསར་འགོད་ཁང་དང་། ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་མི་སྒེར་རེ་ཟུང་གིས་ད་གཞི་མེད་སྐྱོན་འཛུགས་ད་ལྟ་བརྙན་ཐུང་ཐུང་ཐུང་འདི་གི་ཐོག་ནས་ཨ་ནི་དོན་རྐྱེན་བྱུང་བཞག་པ་འདི་ད་རྒྱ་ནག་གི་འདི་རྒྱབ་ལོགས་ལ་ཨ་ནི་ལག་འབྲེལ་ཡོད་པ་འདི་ད་ཚང་མས་གསལ་པོ་མཁྱེན་གྱི་ཡོད་རེད། ད་ཁོང་ཚོའི་གི་དམིགས་ཡུལ་འདི་ད་ལྟ་དང་པོ་ཊུའི་ཊར་ཁང་ནང་ལ་ཡི་ཞེ་དྲག་གྲུབ་ཡོད་མ་རེད་བ། འདི་དམིགས་ཡུལ་ཁོང་ཚོའི་གི་དང་པོའི་སྟོན་ཡག་གི་དམིགས་ཡུལ་འདི་ཨ་ནི་གཞི་བཟུང་གི་ཁོང་ཚོ་ལ་ད་རྒྱལ་ཁ་ཐོབ་ཡོད་མ་རེད། ཨ་ནི་དེ་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་གི་ད་ག་བ་ག་བ། ཨ་ནི་དེ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་གི་དཀྲུག་ཡག་གི་ད་ཁོང་ཚོའི་གི་དམིགས་ཡུལ་གང་བྱེད་ད་དེ་ཚོ་ཆ་ཚང་ཅིག་ད་གོང་ས་མཆོག་ལ་ཉེས་འཛུགས་དང་ཨ་ནི་སྐྱོན་འཛུགས་བྱེད་ཡག་གི་དམིགས་ཡུལ་དེ་ཆ་ཚང་འགྲུབ་མེད་པ་དེ་ད་གསལ་པོ་ཆགས་ར། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་གོང་ས་མཆོག་ལ་དད་གུས་མང་དུ་བྱུང་བ་དང་། ཨ་ནི་རྒྱབ་སྐྱོར་མང་དུ་ཨ་ནི་ཐོན་ཡོང་བ་དང་། ཨ་ནི་དམིགས་བསལ་གྱི་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ཡུལ་མི་དང་གཞུང་མི་སྣ་ཁག་ཆགས་ཀྱི་ཡོད་འདུག་ག་ཨ་ནི་དེ་ནས་རྒྱབ་སྐྱོར་ཧ་ཅང་གི་ད་ང་ཚོའི་གི་བསམ་ཡུལ་ལས་འདས་པའི་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཨ་ནི་ཐོན་ཡོང་བ་དེ་འདྲས་བྱུང་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་རྒྱ་གར་གྱི་མི་ཡུལ་ད་ཁོང་རྣམ་པས་ཀྱི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་རྩེ་གཅིག་ཏུ་བཏོན་ནས། ཨ་ནི་ད་ལྟ་རྒྱ་གར་ནང་གི་ད་གསར་འགོད་ཁང་དང་པོ་དེ་NDTV་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་ན་གི་ད་རྒྱ་གར་གྱི་ད་ལྟ་གནས་ཡུལ་གྱི་ལུང་པ་ནང་ལོགས་ལ་ད་ལྟ་དཔེར་ན་ཆ་བཞག་ན་ལ་དྭགས་དང་ད་མོན་དང་རྟ་དབང་དང་སྤི་ཏི་ད་ཚང་མ་ནས་ད་ཁོང་ཚོའི་གི་གསར་ཁང་འདི་ལ་ཨ་ནི་ད་ལྟ་ཡིན་ན་གི་བཀག་སྡོམ་ཡོད་རེད་བ། འོ་དེ་འདྲས་ཕྱིན་ད་གང་བྱེད། ཁྱོན་ཡོངས་ནས་ད་རྒྱལ་སྤྱི་དང་ཨ་ནི་རྒྱ་གར་དང་ད་གང་བྱེད་བོད་ནང་ལོགས་ལ་གི་ཨ་ནི་ད་གོང་ས་མཆོག་ལ་ད་དེ་འདྲས་ཀྱི་བརྙན་ཐུང་དེ་ཕར་བཀྲམ་ནས་ཨ་ནི་གོང་ས་མཆོག་ལ་ད་དད་པ་ཡོང་གི་མ་རེད། དེ་འདྲས་ཀྱི་རྒྱ་ནག་གི་བསམ་པ་གི་དམིགས་ཡུལ་དེ་ཚོ་ཆ་ཚང་ཨ་ནི་ད་ལམ་ལྷོངས་སུ་མ་འགྲོ་བ་དེ་ཨ་ནི་ད་ང་ཚོ་ཚང་མ་ད་བོད་པ་དེ་ཚོ་དངོས་གནས་དྲང་གནས་བོད་མི་ཉམ་ཆུང་མི་མང་ཨ་ནི་དེ་ནས་ད་འགན་ཡོད་པ་ཚང་མས་ཀྱི་ཧ་རུ་པ་རུ་བྱས་ནས་ཨ་ནི་ད་ད་ལྟ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་འདི་དགའ་དགོས་པ་ཅིག་དང་ཨ་ནི་སྤོབས་པ་སྐྱེ་དགོས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་གི་དེ་འདྲས་ཀྱི་ཛ་དྲག་གི་དུས་ཚོད་ལ་ད་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་རེད། གོང་ས་མཆོག་ལ་མཇལ་ཁ་ཞུ་མཁན་དེ་མཚམས་མ་ཆད་པ་རྒྱལ་སྤྱིའི་གི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། ཨ་ནི་རྒྱ་གར་གྱི་ནང་ད་ཆོས་ལུགས་ཁག་གི་མི་སྣ་ཡིན་ན་རེད། ཨ་ནི་མཚམས་མ་ཆད་པ་ད་གོང་ས་མཆོག་ལ་དེ་འདྲས་ཀྱི་དུས་ཚོད་སྐབས་ལ་ཨ་ནི་མཇལ་འཕྲད་གནང་བ་དང་ཨ་ནི་ཁོང་ལ་གཟེངས་རྟགས་གཟེངས་བསྟོད་དེ་འདྲས་ཕུལ་གནང་བ་དང་མཚམས་མ་ཆད་པ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་ང་ཚོ་ཚང་མ་དགའ་དགོས་པ་ཅིག་རེད། ད་འདི་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་རེད། ད་ངས་དེ་ག་ཁ་ནས་མར་གསལ་ཁ་བཏོན་ནས་ཞུས་བཞག་པ་རེད། མ་གཞི་ང་ཚོ་ཚང་མ་ཨ་ནི་མཇལ་མཇལ་བ་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཡིན་ན་ཡང་ད་ང་ཚོ་གི་གཙོ་བོ་གཙོ་བོ་ང་ཚོ་བོད་པ་དེ་ཚོ་གི་ག་རེ་ལ་ཨ་ནི་མུ་མཐུད་ནས་གནས་དགོས་རེད་ལབ་ན། རྒྱ་གར་ཡུལ་མི་དེ་ཚོ་གི་ག་འདྲས་གནང་གི་འདུག་ཨ་ནི་རྒྱ་གར་ཁོ་རང་གི་མི་སེར་ཡིན་པ་དང་ཨ་ནི་དམིགས་བསལ་གྱི་ལ་དྭགས་དང་ད་མོན་དང་རྟ་དབང་དང་སྤི་ཏི་དང་ཁོ་ཚོའི་ཡུལ་མི་དེ་ཚོ་གི་ག་རེ་གནང་གི་འདུག་ཨ་ནི་འདི་ལ་རྗེས་འབྲང་བྱས་ནས་ཨ་ནི་ང་ཚོས་གི་དེ་འདྲས་བྱས་པ་ནི་ཡག་པོ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་ང་ཚོའི་NDTV་དེ་ཚོ་ཞེ་པོ་ཅིག་ཡག་པོ་ཡིན་པ་དང་ཁ་བཏགས་གཡོག་པ་དང་དེ་འདྲས་ཡོང་གི་འདུག་ཨ་ནི་དེ་ཚོ་མི་རྒྱ་གར་གྱི་ཡུལ་མི་དེ་ཚོ་གིས་ག་འདྲས་བྱེད་འདུག་འདི་ལ་དཔག་པའི་གི་ང་ཚོས་རྒྱབ་སྐྱོར་བཏོན་པ་ཡིན་ན་མ་འོངས་པ་ལ་ང་ཚོའི་རྒྱ་གར་ཡུལ་མི་དེ་ཚོ་གིས་ང་ཚོ་ཆུ་ལ་གཡུག་གི་མ་རེད་བ། རྒྱ་གར་ད་ལྟ་རྒྱབ་སྐྱོར་གནང་མཁན་དེ་ཚོ་གིས་འོ་དེ་འདྲས་བྱས་ནས་ཡང་ང་རས་ང་རས་ཀྱི་ཞེ་པོ་ཅིག་བྱས་ཡིན་པ་འདྲ་བོ་བྱས། ཨ་ནི་དེ་རྒྱ་གར་གྱི་ཁོ་ཚོའི་གི་ད་རྣམ་འགྱུར་སྟོན་བཞག་པ་འདི་ལ་ང་ཚོས་གལ་ཆེན་པོ་མ་བརྩིས་པ་ཡིན་ན་ཨ་ནི་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བསྐོ་བཞག་གནང་བའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐུ་ཚབ་དོན་གཅོད་ཡོད་རེད། ཨ་ནི་དེ་མ་ཚད་ཨ་ནི་ད་སྤྱི་འཐུས་ཡོད་རེད། རྣམ་པ་ཚོས་ཀྱི་འགན་འཁྱེར་ནས་གསར་འགོད་ཁང་དེ་འདྲའི་ནང་ལ་ཨ་ནི་གོ་སྐབས་ཟིན་ནས་ཨ་ནི་མ་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་འགོད་ཁང་ནང་ལོགས་སུས་ཀྱིས་ཨ་ནི་གོང་ས་མཆོག་གི་ཐོག་ལ་གཞི་མེད་སྐྱོན་འཛུགས་བྱས་ཡོད་ན་འདི་ནང་ལོགས་ལ་ཕེབས་ནས་ཨ་ནི་གསལ་བསྒྲགས་དང་གསལ་བཤད་བྱས་པ་ཡིན་ན་ཨ་ནི་ཁྱབ་ཆེ་བ་འོ་དེ་འདྲ་ཡོང་གི་ཡོད་རེད། འདི་གནང་གི་འདུག་བ། ང་ཚོའི་ཡུ་རོབ་ལ་ཡིན་ན་ཨ་ནི་ང་ཚོའི་གི་སྐུ་ཚབ་དོན་གཅོད་ཀྱི་འདུག་གསར་འགོད་ཁང་ནང་ལ་ཕེབས་ནས་ཨ་ནི་བཀའ་མོལ་གནང་ཡོད་རེད། ཨ་ནི་དེ་དང་དེ་མཚུངས་ད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་པ་གི་སྐུ་ཚབ་དོན་གཅོད་ནང་དེ་འདྲའི་གནང་གི་ཡོད་རེད་བ། དེ་འདྲའི་ཕྱིན་ད་ཧ་ཅང་གི་ཡག་པོ་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་ད་ཐོག་མའི་གི་རྒྱ་ནག་དམར་གཞུང་གི་ད་དམིགས་ཡུལ་དེ་ཨ་ནི་བརླག་བྱས་དེ་ལས་ལྡོག་སྟེ་ཨ་ནི་འབྲས་བུ་ད་གོང་ས་མཆོག་གི་ཡང་མཚན་དེ་ཡང་སྐྱར་ཡང་ཡར་ངོའི་ཟླ་ལྟར་དང་ཡར་ཡར་མཐོ་རུ་འགྲོ་ཡ་དེ་ཨ་ནི་ད་ཁོང་ཚོའི་སེམས་ལ་ཟུག་བསྡད་ཡོད་ར། འོ་དེ་འདྲ་ཅིག་རེད། ད་ཁ་སང་སྔོན་ནས་ང་ཚོའི་རྒན་པ་མང་ཆེ་གིས་གསུང་གི་ཡོད་རེད། ད་བོད་པ་འདི་སྤྱི་ཚོགས་འདི་དངོས་གནས་དྲང་གནས་གཞོན་སྐྱེས་ཚོ་ག་འདྲས་བྱེད་ཀྱི་ཡོད་ན། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། ད་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་འགྲིག་འགྲོ་གི་རེད། མ་འོངས་པ་ལ་གཞོན་སྐྱེས་དེ་ཚོ་ལ་ལྟ་བ་ཡིན་ན་ད་ཡོང་ས་མ་རེད་ལབ་ནི་ད་རྒན་པ་རྒན་པ་ཁ་ཤས་འུ་ཐུག་ཐུག་ག་ནས་ཁ་ནས་དེ་འདྲས་གསུང་གི་ཡོད་རེད་བ། སྙིང་རྗེ། ད་ཡིན་ནའི་ད་ལྟ་ཡང་ད་ལན་གྱི་དོན་རྐྱེན་འདི་བྱུང་དུས་ག་ནས་དངོས་གནས་དྲང་གནས་ཀྱི་ད་གཞོན་སྐྱེས་མང་ཆེ་ཅིག་ཐོན་ནས་དངོས་གནས་ཊུའི་ཊར་ཁང་ནང་ལ་ཡིན་ན་རེད། ཡུ་ཊུབ་ནང་ལ་ཡིན་ན་རེད། ག་རེ་ཡིན་ན་སོ་སོའི་འཇོན་ཚོད་དང་དཔག་ཚོད་ཀྱི་ཨ་ནི་གཞོན་སྐྱེས་འདི་ཚོ་མང་ཆེ་ཡར་ཐོན་ཡོང་དུས་ག་ནས་ཡང་ང་རང་ངོ་ཤེས་པ་ད་ང་རང་དང་ང་རང་ལས་རྒན་པ་དེ་ཚོ་གི་དངོས་གནས་ད་ཡང་ང་ཚོའི་གི་གཞོན་སྐྱེས་དེ་ཚོ་ད་དེ་འདྲས་ཐོན་ཡོང་དུས་ག་ནས་ཡང་ཁོང་ཚོའི་སེམས་པ་ལ་དངོས་གནས་ང་ཚོའི་གཞོན་སྐྱེས་དེ་ཚོ་ནུས་པ་སྤུངས་ཐུབ་ན་གཅིག་ལ་སྤུངས་ཐུབ་ཡ་འདུག་ཨ་ནི་གོང་ས་མཆོག་གི་བཀའ་དྲིན་འདི་ཨ་ནི་དངོས་གནས་དྲང་གནས་ཉག་གཅིག་ད་བོད་པའི་བོད་མི་རིགས་ཡོངས་ལ་ད་གོང་ས་མཆོག་གི་བཀའ་དྲིན་འདི་ཉག་གཅིག་གལ་ཆེ་ཤོས་དང་ད་ཁོང་མེད་ན་ཨ་ནི་ད་ང་ཚོ་གནས་ཐུབ་ཡ་མེད་པ། ཨ་ནི་ང་ཚོ་དེ་འདྲའི་འཛམ་བུ་གླིང་གི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་ཐོབ་ཐུབ་ཡ་མེད་པ། ངོ་བོ་མཚོན་ཐུབ་ཡ་མེད་པ་དེ་འདྲའི་ཨ་ནི་ཡིན་དུས་ག་ནས་ཨ་ནི་གཞོན་སྐྱེས་ཚོ་ཐོན་ཡོང་དུས་ག་ནས་ཨ་ནི་དངོས་གནས་དྲང་གནས་ཡང་གཞོན་སྐྱེས་ཚོ་ལ་རྒན་པ་རྣམས་ཀྱིས་དངོས་གནས་ད་ང་ཚོ་ལ་རེ་བ་ཅིག་འདུག་ཁོང་ཚོ་གི་སེམས་པ་ལ་ད་ང་ཚོའི་གི་དངོས་གནས་དྲང་གནས་ཀྱི་མ་འོངས་པ་བོད་ཀྱི་གནས་སྟངས་དེ་གཞོན་སྐྱེས་ཀྱི་ཡ་འགན་འཁུར་ནས་ཡ་ཡར་རྒྱས་གཏང་དགོས་ཡོད་དུས་ག་ནས་ཨ་ནི་ཁོང་ཚོ་གི་སེམས་ལ་ད་ལྟ་ནས་ཨ་ནི་འགན་འཁུར་དང་ད་ལྟ་ནས་སོ་སོའི་བོད་པའི་སྤྱི་ཚོགས་དང་བོད་མི་རིགས་དང་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་ལ་ཨ་ནི་ལ་རྒྱ་དང་ཤ་ཞེན་བརྩེ་བ་དེ་ཚོ་ཨ་ནི་དངོས་གནས་དྲང་གནས་ཀྱི་ཡོང་ཐུབ་པ་འདུག་ལབ་ནས་ཨ་ནི་གཞོན་སྐྱེས་ཚོས་ཀྱི་ད་ལན་བཏོན་གནང་ཡོད་རེད། རྒན་པ་ཚོས་ཀྱི་བསམ་བློ་ཡིན་ན་གི་ད་དེ་དེ་བཞིན་འགྱུར་བ་འགྲོ་ཡོད་རེད་བ། དེ་བཞིན་ད་ད་ལན་ང་ཚོས་ཀྱི་དོན་རྐྱེན་དེ་འདྲས་ཅིག་བྱུང་བ་འདི་ལ་ཚང་མ་ཐོན་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྣམ་པ་བཏོན་ཡོད་རེད་བ། ད་འདི་ད་ང་ཚོས་ཀྱི་རྒྱ་ནག་ལ་ལན་འདེབས་གསལ་བོ་ཅིག་སྤྲད་ཐུབ་པ་ད་ད་འདི་ང་ཚོའི་རྒྱལ་ཁ་ཅིག་ཐོབ་ཚར་རེད། ད་དེ་ནས་ནས་ང་རང་གིས་ག་རེ་རེ་བ་ཞུ་ཡ་ཡིན་ལ་ད་ད་ཚང་མ་ལོ་ལ། ཁ་སང་ད་ང་ཚོས་ཀྱི་དཀའ་ངལ་དེ་འདྲས་ཅིག་འཕྲད་དུས་ག་ནས་ང་ཚོ་ཚང་མ་ཐང་ལ་ཐོན་བྱས་རྒན་གཞོན་བར་གསུམ་ཚང་མས་ཀྱི་སོ་སོའི་གི་གང་ནུས་ཅི་ནུས་ཀྱི་ཨ་ནི་ནུས་པ་བཏོན་ཡོད་རེད་བ། ད་གོང་ས་མཆོག་ལ་དད་གུས་རྩེ་གཅིག་ཏུ་ཡོད་པ་འདི་ད་རྒྱལ་སྤྱི་ཡོངས་ལ་ད་ང་ཚོས་ཀྱི་མ་གསལ་སྟོན་བྱེད་ཐུབ་ཡོད་རེད། ད་གོང་ས་མཆོག་གི་བཀའ་དྲིན་འདི་ང་ཚོས་ཀྱི་བསམ་ནས་ཨ་ནི་དུ་གདོང་ལེན་བྱེད་ནས་རྒྱལ་ཁ་ཐོབ་ཡོད་རེད་བ། ད་གོང་ས་མཆོག་གི་ཨ་ནི་བཀའ་དྲིན་དང་མཛད་པ་འཕྲིན་ལས་དང་དགོངས་གཞི་གཉིས་པ་དེ་ཨ་ནི་ང་ཚོ་བཙན་བྱོལ་ལ་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་རེད། ད་བོད་མིའི་སྒྲིག་འཛུགས་འདི་གོང་ས་མཆོག་གིས་བཙུགས་དགོས་ཡ་དེ་གོང་ས་མཆོག་སྒེར་ལ་ཕན་ཡ་དང་གོང་ས་མཆོག་གི་ད་ཉེ་འཁོར་དང་ཨ་འདྲས་གཅིག་ལ་ཕན་ཡ་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཙུགས་དགོས་ཡོད་མ་རེད་བ། གོང་ས་མཆོག་གིས་དང་པོ་ཁོང་ཕྱི་ལོ་1959་རྒྱ་གར་ལ་ཞབས་སོར་འཁོད་ནས་བཙན་བྱོལ་ད་སོ་སོ་ས་ལུང་པ་ཤོར་ནས་ཨ་ནི་དེ་ནས་1960་ནས་ཨ་ནི་ཁོང་གི་ཐུགས་ལ་སྔོན་མ་བོད་ལ་ཡོད་དུས་ནས་ཐུགས་ལ་འཁྲུངས་འདུག་བ། ང་ཚོའི་གི་མི་མང་ཚོ་ལ་ཨ་ནི་དམངས་གཙོ་དགོས་ཡོད་པ་དང་ཨ་ནི་ང་ཚོ་ལ་ད་མི་མང་ཉམ་ཆུང་ཡིན་ན་གི་ཞུ་ས་ཅིག་མ་དྲང་བ་ཅིག་བྱུང་ན་འདི་ལ་ཞུ་ས་དགོས་ཡོད་པ་དེ་འདྲའི་དགུང་ལོ་ཆུང་ཆུང་ནས་ཁོང་གི་དགུང་ལོ་ཆུང་ཆུང་ནས་ཁོང་ལ་དེ་འདྲའི་ཐུགས་ལ་འཁྲུངས་ནས་ནི་ཁོང་གིས་ད་རྒྱ་གར་ལ་འབྱོར་མ་ཐག་ད་གང་ཅི་ལོ་གཅིག་ནང་ལོགས་ལ་ཨ་ནི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཙུགས་གནང་ཡ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་བཙུགས་གནང་ཡ་དང་ཨ་ནི་དེ་ནས་རིམ་པས་བཞིན་ཁོང་གིས་སྐུ་ལས་བསྐྱོན་ནས་དངོས་གནས་གདོང་ལེན་བྱས་ནས་ཨ་ནི་ཁྲིམས་ཞིབ་ཁང་བཙུགས་གནང་བ་དང་དེ་འདྲ་བྱུང་ཡོད་རེད་བ། འདི་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཞུ་ཡ་འདི་གོང་ས་མཆོག་གིས་བོད་མི་ས་ཡ་དྲུག་ལ་བསམ་ནས་ཨ་ནི་འདི་བོད་མི་བཙན་བྱོལ་སྒྲིག་འཛུགས་འདི་བཙུགས་གནང་ཡོད་རེད་བ། ད་ད་ལྟ་ང་ཚོའི་གི་དོན་རྐྱེན་འདི་ལ་ང་ཚོ་བོད་མི་ག་ཚོད་ཀྱི་ཐང་ལ་ཐོན་ཡོད་རེད། དེ་ཚོ་ཚང་མས་ཀྱི་ད་དམིགས་ཡུལ་གཉིས་པ་དེ་དང་གོམ་པ་གཉིས་པ་དེ་ད་གོང་ས་མཆོག་གིས་བཙུགས་གནང་བའི་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཨ་ནི་ད་ལྟ་དཀའ་ངལ་ཆེན་པོ་གཅིག་འཕྲད་བསྡད་ཡོད་རེད། མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་ད་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་གཅིག་འཕྲད་བསྡད་ཡོད་རེད། ད་འདི་རྣམ་པ་ལྷན་རྒྱས་ཚོས་ཀྱི་གོང་ས་མཆོག་ལྟ་བའི་མིག་ཁོག་པའི་སྙིང་བོད་མི་ཁོང་གི་ད་དགོངས་གཞི་ཁོང་གིས་ང་ཚོ་ལ་བཀའ་དྲིན། ཁོང་ང་ཚོའི་གི་མ་འོངས་པ་ལ་བསམ་བློ་བཏང་ནས་བོད་མི་འདི་གཅིག་ཏུ་གནས་ཡས་ཀྱི་ཆེད་དུ་ཨ་ནི་བོད་མི་སྒྲིག་འཛུགས་བཙུགས་བཞག་པ་འདི་ལ་ཨ་ནི་ད་ང་ཚོའི་གི་ད་ལྟ་ཡི་ནང་བཞིན་ཨ་ནི་ཚང་མས་གི་ད་རྒྱབ་སྐྱོར་གནང་ནས་ད་འདི་ལ་ཨ་ནི་ང་ཚོའི་གི་ག་རེ་བྱེད་དགོས་འདུག་ཕྱར་གྲུ་མཉམ་འདེགས་ཀྱི་ནུས་པ་བཏོན་ནས་ད་གཞོན་སྐྱེས་ཡིན་ན་རེད། ཨ་ནི་ཡུ་ཊུབ་པར་ཡིན་ན་རེད། ཨ་ནི་ད་ལྟ་ཊུའི་ཊར་ནང་ལོགས་ལ་ཨ་ནི་ད་མི་རེ་ཟུང་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། བོད་པ་ནང་ལོགས་ལ་ཨ་ནི་དགེ་འདུན་པ་ནང་ལ་ཡིན་ན་གི་ཁ་སང་ད་གོང་ས་མཆོག་ལ་ཉེས་འཛུགས་སྐབས་དུས་ག་ནས་དཔེ་མང་པོ་སོ་སོ་སྒེར་གྱི་དབྱིན་ཇིའི་ཐོག་ནས་བརྙན་ཐུང་བཟོས་པ་དང་མང་པོ་ཐོན་གནང་སོང་ཨ། ད་གང་ཅི་བོད་མི་སྐྱ་ཡིན་ན་རེད། སྐྱ་སེར་གཉིས་ཀ་ནས་ད་ ང་ཚོའི་གི་གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས། སྒེར་ལ་གཞི་མེད་སྐྱོན་འཛུགས་བྱས་པ་དེ་ང་ཚོ་ཚང་མས་ཀྱི་ལངས་ནས་སྲུང་སྐྱོབ་བྱེད་ཐུབ་པ་རེད། ཕར་བརྡ་ལན་སྤྲད་ཐུབ་པ་རེད། ཁོ་ཚོ་ལམ་ལྷོང་ལ་འགྲོ་ཡོད་མ་རེད། རྒྱ་ནག་དམར་གཞུང་གིས། ད་གཉིས་པ་དེ་གོང་ས་མཆོག་གིས་བཙུགས་གནང་བའི་གི་བཙན་བྱོལ་སྒྲིག་འཛུགས་དེ་ལ་དོ་ཕོག་བཏང་གི་ཡོད་རེད། འདི་བཙན་བྱོལ་སྒྲིག་འཛུགས་ནང་ནས་གཅིག་དེ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་གོང་ས་མཆོག་གི་དམིགས་ཡུལ་གཉིས་པ་དེ་ལ་ད་ང་ཚོ་ལངས་ཀྱི་ཡིན། ད་འདི་ལ་ང་ཚོས་ཕྱར་གྲུ་མཉམ་འདེགས་བྱས་ནས་ག་འདྲས་བྱས་ནས་ཡར་གསོ་ཐུབ་དགོས་འདུག་སུ་ལ་ཞུ་གཏུག་བྱེད་དགོས་འདུག་ག་འདྲས་བྱས་ནས་ང་ཚོས་ཀྱི་ད་ལས་འགུལ་སྤེལ་དགོས་འདུག་ད་ང་རང་རང་གི་སྤྱི་འཐུས་དེ་ཚོ་ལ་ཞུ་ཡས་རེད་བ། སྐབས་17པ་གི་སྤྱི་འཐུས་དེ་ཚོ་ལ་ད་ང་ཚོའི་ངོས་ནས་ག་འདྲས་བྱས་ནས་ལས་འགུལ་སྤེལ་དགོས་འདུག་སྒེར་གྱི་ལས་འགུལ་སྤེལ་དགོས་འདུག་ཡུ་ཊུབ་པར་གྱི་སོ་སོ་གི་ཡུ་ཊུབ་ནང་ལོགས་ལ་བཟོས་ནས་སྤྱི་འཐུས་རེ་རེ་ལ་འབོད་སྐུལ་ཞུས་ནས་ད་སྐུ་མཁྱེན། ད་གོང་ས་མཆོག་གིས་བཙུགས་གནང་བའི་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ཁྱོད་ཚོ་དོ་ཕོག་མ་བཏང་རོགས་གྱིས། ཁྱོད་ཚོ་འདི་ལམ་ལྷོང་ལ་འགྲོ་བཅུག་རོགས་གྱིས། བཅའ་ཁྲིམས་འདི་ཚོ་བསྐྱར་བཅོས་གནང་རོགས་གྱིས། ཁྲིམས་ཞིབ་པ་ཆེ་ཡ་འདི་བསྐོ་བཞག་གནང་ཡ་གི་ད་ཁྱོད་ཚོ་གི་ལས་འགན་ལ་སླེབས་འདུག་ད། གོང་ས་མཆོག་ཁ་ཡི་མདུན་ལ་བཞག་ནས་ཁྱོད་ཚོ་དེ་འདྲས་གནང་གི་མི་འདུག་བ། ཕྱིའི་མི་ལ་ང་ཚོས་སྐད་རྒྱག་ཡོད་ད། ཕྱིའི་མི་ལ་ང་ཚོས་རྣམ་འགྱུར་སྟོན་ཡོད་ད། མི་རེ་རེ་གི་ནང་ལ་འགྲོ་ཡོད་ད། རྒྱ་གར་ཡིན་ན་ཀང་ཀ་ན་ར་ནོར་ད་དེ་ཚོ་ནང་ལ་འགྲོ་སོང་ཨ། ད་ང་ཚོ་བོད་པའི་བོད་པ་གི་གོང་ས་མཆོག་གི་དམིགས་ཡུལ་དང་དགོངས་གཞི་འདི་གཏོར་གྱི་ཡོད་རེད་བ། ང་ཚོ་ག་བ་ལ་འགྲོ་དགོས་རེད་ད། ཁོ་ཚོ་ནང་ལ་འགྲོ་ཡ་རེད་བས། ག་འདྲས་རེད་ད། འོ་དེ་འདྲས་ཕྱིན་ད་གང་བྱས་ང་ཚོ་ཚང་མས་ཀྱི་འགན་འཁྱེར་ནས་གོང་ས་མཆོག་ལ་རྩེ་གཅིག་ཏུ་དད་པ་ཡོད་བ་དེ་ད་ཚང་མས་ཀྱི་སྟོན་རེད་བ། གོང་ས་མཆོག་གི་དགོངས་གཞི་གཉིས་པ་འདི་ལ་ད་ཁྱེད་ཚོས་ཀྱི་ད་ཡར་ལངས་ནས་སྐད་རྒྱབ་དགོས་རེད་བ། འདི་སུ་གཅིག་གིས་ལབ་དགོས་ཡོད་མ་རེད། ད་སོ་སོ་རང་ཉིད་ཀྱི་སེམས་པ་ནང་ནས་སླེབས་དགོས་རེད། དམིགས་ཡུལ་དང་པོ་འདི་ང་ཚོས་ཀྱི་འགྲུབ་ཐུབ་སོང་། རྒྱ་ནག་ལ་བརྡ་ལན་སྤྲད་ཐུབ་སོང་། ད་གཉིས་པ་འདི་ང་ཚོ་ནང་ལོགས་ནས་གོང་ས་མཆོག་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་གཏོར་མཁན་འདི་ལ་ང་ཚོས་ཀྱི་ལོས་ལབ་དགོས་བྱུང་། ང་རང་ཚོ་ལ་དབང་ཆ་ཡོད་རེད། སོ་སོའི་མི་རེད་བ། སོ་སོའི་མི་ལ་གཤེ་གཤེ་བཏང་ཆོག་གི་རེད། འབོད་སྐུལ་ཞུ་ཆོག་གི་རེད། ག་རེ་བྱས་ནས་ཞུ་ཆོག་མ་རེད། ཁོ་ང་ཚོའི་གི་སྤྱི་པའི་གི་འཐུས་མི་གཅིག་སྒང་ལ་རྐུབ་བཀྱག་སྒང་བཀྱག་བཞག་ཡོད་རེད་བ། སྤྱི་པའི་གི་ལས་ཀ་བྱེད་ཆེད་དུ། འདི་བྱས་ནས་སྤྱི་འཐུས་ལབ་དགོས་རེད། སྤྱི་པའི་འཐུས་མི་ལབ་ན་སྤྱི་པའི་གི་མི་ལབ་དགོས་རེད། འདི་ལ་ང་ཚོས་གི་ག་རེ་བྱས་ནས་འབོད་སྐུལ་ཞུ་ཆོག་མ་རེད། ག་རེ་བྱས་ནས་གཤེ་གཤེ་བཏང་ཆོག་གི་མ་རེད། འགྲིག་གི་མེད་ན་འགྲིག་གི་མི་འདུག་ག་རེ་བྱས་ནས་ལབ་ཆོག་གི་མ་རེད། ད་ལྟ་འདིའི་གནད་འགག་འདི་རང་ཡང་སྲིད་སྐྱོང་ཟུར་པ་དང་སྲིད་སྐྱོང་ལས་ཐོག་དང་དེ་འདྲ་ཡི་སྐད་ཆ་མ་རེད་ད། ང་ཚོའི་སྤྱི་ཚོགས་འདི་རྦད་ཁོ་རང་མཚམས་གཅིག་ལ་སྣང་བ་དག་བསྡད་ཀྱི་འདུག་ཡང་བོད་མིའི་སྒྲིག་འཛུགས་ལབ་ཡ་དེ་སྲིད་སྐྱོང་ཟུར་པ་ལ་དག་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་ལབ་ཡ་དེ་ད་ལྟའི་གི་སྲིད་སྐྱོང་ལ་དག་ཡོད་མ་རེད་ད། ཁོ་རང་གཉིས་མི་སྒེར་གཅིག་རེད། ཁོ་རང་གཉིས་ཀྱི་ཕྱག་ལས་གནང་གི་ཡོད་དུས། ཡག་པོ་གནང་ན་སུས་ཅིག་སྐད་རྒྱག་གི་མ་རེད། ཡག་པོ་མ་གནང་ན་ད་ལྟ་ཡིན་ན་རེད། འདས་ཡོད་ཡིན་ན་རེད། ཚང་མ་ལ་སྐད་རྒྱབ་དགོས་རེད། འདི་ལས་འགན་རེད་བ། འོ་དེ་འདྲ་བྱས་ན་ད་ལྟའི་གི་གནས་སྟངས་འདི་སྲིད་སྐྱོང་གི་གནས་སྟངས་མ་རེད། ད་ལྟའི་གི་གནས་སྟངས་འདི་གོང་ས་མཆོག་གི་བཙན་བྱོལ་སྒྲིག་འཛུགས་བཙུགས་བཞག་པ་འདི་ལ་ཨ་ནི་དོ་ཕོག་བཏང་གི་ཡོད་རེད་བ། འདི་ལ་ང་ཚོས་གི་ད་དངོས་གནས་དྲང་གནས་སྐད་རྒྱབ་དགོས་རེད། ཨ་ནི་ང་རང་གི་སྒེར་གྱི་ངོས་ནས་ལག་གཉིས་ཐལ་མོ་སྦྱར་ནས་དང་པོ་ཐོག་མ་ད་ལྟ་གོང་ས་མཆོག་ལ་ད་ལྟ་བརྙན་ཐུང་ཆུང་ཆུང་འདི་གི་ཐོག་ལ་ཉེས་འཛུགས་བྱས་ནས་དོན་གནང་མཁན་དེ་རྒྱ་གར་ནས་ཕོ་གསར་ཅིག་དོན་གནང་སོང་བསམ། ཡུ་ཊུབ་པར་གཅིག་གིས། ད་ཁོ་རང་ལ་ང་རང་མིང་དེ་ད་ང་ཐོ་བསྡད་ཀྱི་མི་འདུག་ཁོ་རང་ལ་ངས་འབོད་སྐུལ་ཞུ་ཡ་ཡིན་པ། ཁྱེད་རང་ནས་འགོ་བཙུགས་ནས་ད་གོང་ས་མཆོག་གི་དགོངས་གཞི་གཉིས་པ་འདི་ལ་དོ་ཕོག་བཏང་མཁན་ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་དེ་ཚོ་ལ་ཨ་ནི་འབོད་སྐུལ་ཞུ་རོགས་གནང་། རེ་སྐུལ་ཞུ་རོགས་གནང་། གཤེ་གཤེ་བཏང་དགོས་ན་བཏང་རོགས་གནང་། བཏང་ཆོག་གི་རེད་ད། འདི་ལ་ངོ་རྒོལ་དང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་དང་སྤྱི་འཐུས་ལྷན་ཁང་ལ་ངོ་རྒོལ་ཨ་ནི་གཏོར་བ་དེ་འདྲ་ལབ་ཀྱི་མ་རེད་ད། ཡག་པོ་བྱེད་རོགས་གནང་། འགན་འཁྱེར་རོགས་གནང་ཟེར་ལབ་ནས་ཞུ་གི་ཡོད་རེད། མ་གཞི་འདི་བོད་མིའི་སྒྲིག་འཛུགས་གཏོར་བ་དང་བོད་མིའི་སྒྲིག་འཛུགས་ལ་ངོ་ལོག་བྱེད་པ་ལབ་ཀྱི་མ་རེད་ད། འདི་དང་པོ་ནས་གསལ་པོ་གསལ་རྐྱང་ཕར་བཟོས་བཞག་ན་མ་གཞི་ཡང་ཁ་ཤས་ཀྱིས་རྐང་བཙུགས་ནས་ཡང་ང་ཚོ་ཅིག་སོ་སོའི་གི་སྤྱི་འཐུས་དང་སོ་སོའི་གི་སྲིད་སྐྱོང་དང་སོ་སོའི་གི་བཀའ་བློན་ལ་ཞུ་གི་ཡོད་ན་འདི་ཡང་བོད་མིའི་སྒྲིག་འཛུགས་ལ་གཏོར་མཁན་རེད་ལབ་ཡས་ཆེད་དུ་འདི་མ་རེད་བ། འོ་འདི་འདྲ་བྱས་ན་ད་སྤུ་གུ་འདི་ད་ལྟ་རྒྱ་གར་གྱི་ཕོ་གསར་འདི། ང་རང་བོད་པའི་ཕོ་གསར་འདི་ཐེངས་མ་དང་པོ་དོན་གཉེར་ཁོ་རེད། ཡུ་ཊུབ་ནང་ལོགས་ལ་ཁོ་རང་ལ་ཞུ་ཡ་ཡིན། ཁྱེད་རང་བྱས་ད་ལྟ་རྒྱ་གར་ལ་ཡུ་ཊུབ་པར་དཔེ་མང་པོ་འདུག་ཨ། ཨ་བུ་རྡོ་རྗེ་དང་ཨ་བུ་དཀོན་མཆོག་དང་ག་རེ་ཨ་ནི་ད་ལྟ་ཏེད་དཀོན་མཆོག་དང་དེ་ནི་མང་པོ་འདུག་ཨ། ད་རྣམ་པ་ལྷན་རྒྱས་ཚོས་ཀྱི་དམིགས་ཡུལ་དང་པོ་དེ་དཔེ་ཡག་པོ་བྱས་ཕྱར་གྲུ་མཉམ་འདེགས་བྱས་ནས་དངོས་གནས་དྲང་གནས་འཛམ་བུ་གླིང་རྒྱལ་སྤྱི་ལ་གོ་ཐུབ་པ་ཅིག་བཟོས་སོང་། ད་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་དེ་ཨ་ནི་སྤྱི་འཐུས་སྐབས་17པ་ལ་ཨ་ནི་ང་ཚོས་འབོད་སྐུལ་ཞུ་ཡག་ཨ་ནི་སྙན་ཞུ་བཏང་ཡག་སོ་སོ་ཡུ་ཊུབ་ནས་ཤོག་གུ་སྦྱར་ནས་ཨ་ནི་We stand with ཨ་ནི་Supreme Justice ཨ་ནི་ཁྱོད་ཚོ་སྐབས་17པ་དེ་ཚོ་ཨ་ནི་ལས་འགན་སྒྲུབ་རོགས་གནང་། ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གནང་། མང་གཙོ་ཀ་བ་གསུམ་དེ་ཁྲ་རོག་རོག་ཡར་གསོ་རོགས་གནང་ལབ་ནས་ཨ་ནི་ཤོག་གུ་སྦྱར་ནས་ཨ་ནི་ཕར་སྐད་རྒྱབ་པ་ཡིན་ན་ཨ་ནི་ང་ཚོའི་གི་སྤྱི་པའི་འཐུས་མི་རེད་བ། བོད་པ་རེད་བ། ཁོང་ཚོ་ད་ལྟའི་གི་སྤྱི་འཐུས་45དེ་བཀྲུས་ན་མ་ཐག་ཡ་བོད་པ་རེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བལྟས་ནས་ཁོང་ཚོ་རྐུབ་བཀྱག་སྒང་ལ་སླེབས་ཡོད་རེད་བ། ཁོང་ཚོ་ལ་ང་ཚོས་གི་འབོད་སྐུལ་ཞུ་ན་ཁོང་ཚོ་མ་ཉན་པ་རྩ་བ་ནས་ཡོང་གི་རེད་བསམ་གྱི་མི་འདུག་ང་གིས། འོ་དེ་འདྲ་བྱས་ནས་ང་ཚོ་ཚང་མས་ཀྱི་ད་དངོས་གནས་དྲང་གནས་ཀྱི་སུ་གཅིག་ལ་སྒུག་བསྡད་དགོས་མ་རེད། སུ་གཅིག་གིས་བཀའ་གནང་མཁན་ཡོང་གི་མ་རེད། ག་ཅི་ལབ་ན་སྒང་ནས་བཀའ་གནང་ན་དེང་སང་ད་དཀའ་ལས་ཁག་པོ་འདུག་ཨ། ང་ཚོ་ལ་འགོ་ཁྲིད་མཁན་ཅིག་རག་གི་རེད། གཅིག་འགོ་གཅིག་རག་གི་རེད། དེ་འདྲའི་དཀའ་ལས་ཁག་པོ་རེད། ཕར་བསྟན་ཚུར་བསྟན་བྱས་ནས་སོ་སོ་རང་ཉིད་ནས་ལངས་པ་ཡིན་ན་ཁ་སང་ལངས་རོགས། ང་ཚོ་ཚང་མ་ཨ་ནི་ག་འདྲས་ང་ཚོ་ད་ལམ་ལྷོང་བྱུང་སོང་། སག་སེས་བྱུང་སོང་ང་ཚོ་ཚང་མ། དེ་བྱས་ནས་མི་རེ་ངོ་རེ་ནས་ཡར་ལངས་ནས་ཨ་ནི་ཚོགས་པ་སྐྱིད་སྡུག་མང་པོ་འདུག་ཨ། ག་རེ་ད་འདི་ལུང་ཚན་ལུང་ཚན་སྐྱིད་སྡུག་མང་པོ་འདུག་ཨ། ཡང་ད་གོང་ས་མཆོག་གི་དགོངས་གཞི་གཉིས་པ་འདི་ལ་དོ་ཕོག་བཏང་གི་ཡོད་རེད། ད་རྦད་དེ་ཁོ་རང་བཅའ་ཁྲིམས་བསྐྱར་བཅོས་གནང་གི་ཡོད་མ་རེད། མང་གཙོ་ཀ་བ་གཅིག་ནས་གཅིག་གསུམ་ནས་གཅིག་འདི་ལུག་པ་དང་གཅིག་པ་རེད་བ། འདི་ལ་ད་ད་ལྟ་གི་དངོས་གནས་དྲང་གནས་ཚོགས་པ་སྐྱིད་སྡུག་སུ་མིང་འཁྱེར་གྱི་ཡོད་ན་ག་རེ་ཡིན་པ་ཡིན་ན་གོང་ས་མཆོག་འདི་རྩེ་གཅིག་ཏུ་བཀུར་གྱི་ཡོད་ར། ཁོང་གི་དགོངས་གཞི་འདི་ལ་ད་བསམ་བློ་བཏང་ནས་དོན་རན་ཤག་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་གི་ད་ལྟ་དངོས་གནས་དྲང་གནས་ད་ཕྱིའི་མི་ལ་ད་བརྙན་ཐུང་ནང་ནས་ཨ་ནི་བརྡ་ལན་སྤྲད་མཁན་དེ་ད་ལྟ་འཇིགས་མེད་ཨུ་རྒྱན་ལགས། ཨ་ནི་དེ་ནས་ད་མང་པོ་ཡོད་རེད། ང་ཚང་མ་གི་མིང་དྲན་པ་མི་འདུག་ད་ང་ཚོ་ཚང་མ་ད་ཡང་གོང་ས་མཆོག་གི་དམིགས་ཡུལ་གཉིས་པ་འདི་ཡག་པོ་ལམ་ལྷོང་འགྲོ་གི་མེད་བ། ད་འདི་ལམ་ལྷོང་འགྲོ་གི་མེད་ན་གོང་ས་མཆོག་ལ་ཐུགས་ཕམ་བ་དང་གཅིག་པ་རེད་ད། ད་ལྟ་ང་ཚོས་ཀྱི་ཁ་སང་ལས་འགུལ་སྤེལ། རྒྱལ་སྤྱིའི་ནང་ལོགས་ལས་འགུལ་སྤེལ། སོ་སོ་ཡུ་ཊུབ་བཟོས། སྐད་རྒྱབ། དེ་འདྲས་བྱས། སོ་སོ་བའིག་རེ་ལི་འགྲོ། ཨ་ནི་ག་རེ་བཱས་བཱས་འགྲོ་ར། ད་སྤྱི་སྤྱོད་རླངས་འཁོར་ཁོ་ར་འགྲོ་ར། འདི་དང་ཚབས་ཆེ་ད་ག་རེ་ཚབས་ཆེ་ཆུང་གཅིག་པ་འགྲོ་རེད། ད་ལྟ་འདི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་དོ་ཕོག་འགྲོ་གི་ཡོད་ན། མང་གཙོ་ཀ་བ་གསུམ་ནས་གཅིག་འདི་བཅག་གི་ཡོད་ན་གོང་ས་མཆོག་ཐུགས་རང་བཞིན་གྱིས་ཕམ་གྱི་ཡོད་རེད། ད་ང་ཚོ་འདི་ཐུགས་མ་ཕམ་བཅུག་ཡ། འདི་ལམ་ལྷོང་དུ་འགྲོ་བཅུག་ན་ང་ཚོ་གོང་ས་མཆོག་ལ་མཆོད་སྤྲིན་ཙམ་ཡང་ད་ཡ་མཆོད་པ་ཕུལ་ཐུབ་པ་ཆགས་ཀྱི་ཡོད་རེད། སོང་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་ཨ། ད་ལྟ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་མི་འཇོན་ཐང་ཡོད་པ་བཤད་ཐུབ་མཁན་ག་ཚོད་འདུག་ད་རྣམ་པ་ལྷན་རྒྱས་ཚོ་སོ་སོ་ནང་གི་ད་ཚུར་ལ་གོང་ས་མཆོག་གི་དགོངས་གཞི་གཞི་བཟུང་འདི་ལ་ཨ་ནི་ཐུགས་དཀྲུག་མཁན་ཐུགས་ཕམ་དུ་བཅུག་མཁན་ད་དེ་ཚོ་ལ་ཨ་ནི་ཡང་ང་ཚོས་ཀྱི་རེ་སྐུལ་དང་འབོད་སྐུལ་དང་ལས་འགུལ་ག་རེ་སྤེལ་དགོས་ཡོད་ན་ད་སྤེལ་རན་རེད། སྤེལ་རོགས་གནང་། འོ་འདི་ལ་ནི་འབོད་སྐུལ་ཞུ་ཡ་ཡིན། གང་ལ་ཞུ་ན་ད་སྤྱི་ཟླ་6་པ་ལ་ནི་ཁྲིམས་ཞིབ་པ་ལས་ཚབ་དེ་འཁྱུར་འགྲོ་གི་ཡོད་རེད། ཨ་ནི་སྤྱི་ཟླ་9་པ་ལ་ཚོགས་འདུ་ཡོད་རེད། འདི་ཕྱིན་ནི་ད་གལ་ཆེན་ནང་ནས་དོན་ཆེན་ཆགས་ཀྱི་འདུག་འོ་འདི་ཞུ་ཡ་ཡིན། འདི་ད་ཡང་སེ་ཡང་སེ་སེམས་པ་ལ་ད་ག་ལབ་དགོས་རེད། ང་རང་སེམས་པ་ལ་འཁོར་ནས་ཀྱི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འགོ་ཁྲིད་མཁན་ཅིག་ཡོང་གི་རེད། གཅིག་ཡོང་གི་རེད། ཨེ་འདྲ་ཐང་སྒུག་བསྡད་ན་ང་ཚོ་དངོས་གནས་དྲང་གནས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་འོ་འདི་ཕྱིན་ནི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ནང་གཅིག་འདི་ལ་དོ་ཕོག་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་གི་ཞུ་ས་འདི་སྐབས་17་པའི་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། ཚོགས་གཞོན་སྒྲོལ་མ་ཚེ་རིང་། ཨ་ནི་དེ་ནས་རྒྱུན་ལས་ཡོད་རེད། ཨ་ནི་དེ་ནས་སྤྱི་འཐུས་45། ད་གང་ཅི་ག་བ་ཡོད་ན་ཁོང་ཚོ་ལ་ཞུས་ན་འགྲིག་གི་ཡོད་རེད། ཨ་ནི་ད་ལྟ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་10་དེ་ལ་ང་ཚོས་མི་མང་ནས་ཞུ་དགོས། བསྟན་དར་ལྷ་ཆེན་ཁག་ལ་འབོད་སྐུལ་ཞུ་དགོས་འདུག་མཁན་པོ་འབོད་སྐུལ་ཞུ་དགོས་འདུག་ལབ་ནི། འདི་ཡིན་གཅིག་མིན་གཅིག་བསྟན་དར་ལྷ་ཆེན་ཁག་དང་མཁན་པོ་དང་ལས་སྣེ་དགོན་པ་ལས་སྣེ་ཁག་གཅིག་པུ་གཅིག་གི་འགན་མ་རེད། ད་ང་ཚོས་མི་མང་ཡོངས་ཀྱིས་ཁོང་ཚོ་ལ་ཞུས་པ་ཡིན་ན། ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་10་དེ་ལ་ཞུས་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་10་དེ་གས་ཆོས་བརྒྱུད་ཀྱི་སྐུ་ཚབ་རེད་བ། ང་ཚོ་མི་མང་ལ་གི་ཆོས་བརྒྱུད་ཡོད་རེད་བ། ཁོང་ཚོ་ང་ཚོ་ལ་གི་འགན་ཡོད་རེད། ད་ང་ཚོ་ལ་ལན་འགེལ་གི་འགན་ཡོད་རེད། ང་ཚོས་གི་ཕར་དྲི་བ་བཏང་ཡས་ཀྱི་འགན་ཡོད་རེད། ཡིན་གཅིག་མིན་གཅིག་བསྟན་དར་ལྷ་ཆེན་གཅིག་པུ་ལ་སྒུག་དགོས་མ་རེད། མཁན་པོ་དང་དགེ་བཤེས་དང་ཨ་ནི་དགེ་བསྐོས་རྣམས་ལ་སྒུག་དགོས་མ་རེད། ཁོང་རང་ཚོས་ཀྱི་ཞུ་བརྡ་བཏང་གི་རེད། ཁོ་རང་ཚོས་ཀྱི་གོ་སྐོར་སློབ་གསོ་སྐྱོན་གྱི་རེད། སྐྱོན་དང་སྐྱོན། གང་ཅི་ལབ་ན་མ་སྐྱོན་པ་ཡིན་ན་སོ་སོ་གི་གྲྭ་ཚང་ནས་བཏང་བཞག་པའི་གི་སྐུ་ཚབ་རེད་བ། ཨ་ནི་ཕ་གི་སྡིངས་ཆའི་སྒང་ལ་ཡག་པོ་བྱེད་ཀྱི་མེད་ན་སོ་སོའི་གི་སྐུ་ཚབ་དེ་ཡར་སྐད་བཏང་ཕྱིན་ནས་ནི་གོ་སྐོར་སློབ་གསོ་གནང་ཡས་དང་གཤེ་གཤེ་གནང་ཡས་དང་འདི་གནང་གི་ཡོད་རེད། གནང་དགོས་རེད། གནང་དགོས་ཡས་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་བྱས་ང་ཚོའི་མི་མང་ཡིན་ན་ཀྱེ་ཆོས་བརྒྱུད་སྤྱི་འཐུས་འདི་ད་མཁན་པོ་བསྟན་དར་ལྷ་ཆེན་དང་མཁན་པོ་དང་དགེ་བསྐོས་རྣམས་ཀྱིས་བཟོ་གི་རེད་བསམ་ནས་དེ་འདྲས་སྒུག་བསྡད་དགོས་ཡོད་མ་རེད། ང་ཚོ་ལ་གི་ཐོབ་ཐང་ཡོད་རེད། ང་ཚོའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་10་ལ་འབོད་སྐུལ་ཞུས་ཆོག་གི་རེད། ཨ་ནི་རེ་སྐུལ་བཏོན་ཆོག་གི་རེད། ཨ་ནི་སྐད་ཆ་ཡི་བཤད་ཆོག་གི་རེད་བ། འོ་དེ་འདྲ་ཡིན། ད་ངས་སྐད་ཆ་དེ་ཡར་མར་སྐོར་སྐོར་མང་པོ་འདྲ་བོ་ཅིག་ཆགས་སོང་། དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། གོང་ས་མཆོག་ལ་སྒེར་ལ་ད་ལྟ་འདི་བརྙན་ཐུང་གི་རྒྱ་ནག་གིས་བཟོས་བཞག་པའི་གི་བརྙན་ཐུང་ཆུང་ཆུང་འདི་ལ་ལྟ་ནི་འཛམ་བུ་གླིང་ནང་ལ་གོང་ས་མཆོག་ལ་མཚན་སྨད་འགྲོ་ཡོད་རེད་བ། འདི་ལ་ང་ཚོས་ཚང་མས་ཀྱི་ནུས་པ་བཏོན་ནི་མཚན་སྨད་ཞུ་བ་འདི་ད་གསལ་བོ་བཟོ་ཐུབ་པ་དང་འདི་མི་གཞི་མེད་སྐྱོན་འཛུགས་ཡིན་པ་དང་བོད་མིའི་སྒྲིག་འཛུགས་ཀྱི་ད་སྐུ་ངོ་སྲིད་སྐྱོང་མཆོག་དང་ཚང་མས་ཀྱི་ཨ་ནི་ཕར་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་འདི་ཚོ་གསལ་བཤད་བྱས་པ་དང་ཨ་ནི་ད་གང་ཅི་སྐུ་ཚབ་ཀྱི་དོན་གཅོད་དང་ད་འདི་ནང་ནས་སྤྱི་ཚོགས་ནང་གི་འགན་འཁྱེར་མཁན་དང་ཚང་མས་ཀྱི་ད་ང་ཚོའི་ཧ་རུབ་པ་རུབ་མཉམ་རུབ་ཀྱི་ཐོག་ནས་ད་འདི་གསལ་བཤད་གཞི་མེད་སྐྱོན་འཛུགས་ཡིན་པ་འདི་ད་གསལ་བོ་ཆགས་ཐུབ་ཡོད་ར། ད་གོང་ས་མཆོག་ལ་ཐུགས་དཀྲུག་མཁན་དང་ཐུགས་ཕམ་ཡང་བསྐྱར་གྱི་ཐུགས་ཕམ་མ་བཅུག་ཡའི་ཆེད་དུ་ཁ་སང་སྔོན་ནས་ཁྲིམས་འགལ་གྱི་ཡིག་ཆ་ཨང་39་ནས་གོང་ས་མཆོག་ཐུགས་ཅིག་ཕམ་ཚར་ནི་ད་ལྟ་ཡིག་ཕྱག་ཡིག་ཤོག་ལྷེ་གཉིས་ཅན་ཅིག་གཟིགས་ཡ་ཡོད་རེད་བ། གོང་ས་མཆོག་ཐུགས་ཕམ་སོང་གསུངས་ནས་འདི་ཕྱག་ཡིག་ནང་ལ་བཀོད་ཡོད་རེད། ད་མགོ་ནས་ཐུགས་ཕམ་མ་བཅུག་ཡ་ཆེད་དུ་ང་ཚོ་ཚང་མས་ཀྱི་ད་ཕྱི་དྲགས་ཡོད་མ་རེད། ད་ལྟ་ད་ག་རེ་ལབ་དགོས་རེད། དེ་སྔ་དྲགས་མེད་ན་ཕྱི་དྲགས་ཅིག་ལབ་ཡ་བྱུས་བ་འོ་འདི་ད་ང་ཚོས་ད་ལྟ་ནས་ཨ་ནི་གོང་ས་མཆོག་ལ་ད་དངོས་གནས་དྲང་གནས་ད་ཡང་བསྐྱར་ཐུགས་ཕམ་མ་བཅུག་ཡ་ཆེད་དུ་ང་ཚོ་ད་ལྟ་ནས་ད་ཡར་ལངས་དགོས་འདུག་ད་ལྟ་ནས་ཡར་ཞུ་དགོས་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ངེད་ཀྱི་སྐད་ཆ་གང་དེ་ནས་ཨ་ནི་གནད་འགག་རྡོག་རྡོག་འདི་སྒྲུག་རོགས་གནང་། ཨ་ནི་ང་ཚོ་ཚང་མས་ཀྱི་ད་དངོས་གནས་དྲང་གནས་ཀྱི་ད་ཕྱི་ལ་ང་ཚོ་སྟོན་ཐུབ་པ་འདི་ནང་ལ་སྟོན་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་བ། ཨ་ནི་ག་འདྲས་ཅིག་སྟོན་གནང་གི་འདུག་ཨ་ནི་སང་ཉིན་གནངས་ཉིན་ཡང་ང་ཚོ་ལྟ་གི་ལྟ་གི་བྱེད་ཆོག་གི་རེད། ཨ་ནི་འདི་ད་ལྟ་ངེད་ཀྱི་ཐད་གཏོང་འགྲོ་ཡོད་རེད། ཨ་ནི་འདི་ཡོག་དེ་བ་ལ་རྣམ་པ་ལྷན་རྒྱས་ཚོས་ཀྱི་མཆན་རྒྱག་རོགས་གནང་། ཁ་སང་དང་པོ་གི་སུས་སུས་ཀྱི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ ཨ་ནི་འབྲས་བུ་ཐོན་པའི་གི་ཨ་ནི་མི་མང་ལ་གསལ་བཤད་བྱེད་ཐུབ་སོང་། ཨ་ནི་སུས་ཀྱིས་གདོང་ལེན་བྱས་ནས་དེ་ནི་མ་ལ་བཀའ་མོལ་གནང་ཐུབ་སོང་། དེ་ཚོ་མིང་བྲིས་ན་ཨ་ནི་ངས་ཁོང་ཚོ་ལ་རེ་རེ་ལ་འབོད་སྐུལ་ཞུ་ཡ་ཡིན། ད་ང་ཚོ་ཚང་མ་ཧ་རུ་པ་རུ་བྱས་ནས་སྤྱི་འཐུས་སྐབས་17པ་མཁན་པོ་བསོད་ནམས་བསྟན་འཕེལ་དང་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་ལ་ང་ཚོ་ད་འབོད་སྐུལ་ཞུ་ཡ་གི་ད་ད་ལྟ་དུས་ཚོད་ད་ལྟ་ཏག་ཏག་ཅིག་རེད་ཤག་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་གོང་ས་མཆོག་ཐུགས་དགྱེས་པ། གོང་ས་མཆོག་ག་དུས་ན་ད་བརྟན་བཞུགས་བསྟར་འབུལ་སྐབས་དུས་ལ་ང་རང་ངོས་ནས་ཨ་ནི་ཡུལ་དགུང་ལོ་115ལྷག་བཞུགས་ཡ་གི་ཨ་ནི་འདུན་པ་ཡོད་པ་འདི་ག་དུས་ན་གསུང་གནང་གི་འདུག་ང་ཚོའི་མི་མང་གི་མགོ་ནག་དང་ང་ཚོའི་གི་འབངས་ངོས་ནས་ཨ་ནི་ཡག་པོ་མ་བྱས་གོང་ས་མཆོག་ལ་ཐུགས་ཕམ་དུ་བཅུག་པ་ཡིན་ན་ཨ་ནི་བླ་མ་སྐུ་ཚེ་བརྟན་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་བྱས་འདི་གནད་འགག་འདི་ད་ང་ཚོའི་གཞོན་སྐྱེས་ཚང་མ་མགོ་ཚོས་དགོས་འདུག་ང་ཚོའི་ཕྱི་ལ་ད་ང་ཚོའི་གི་ཁ་གཏད་བཅག་ཡོད་དེ་ད་ནང་ལོགས་ལ་གི་ང་ཚོའི་གི་འབོད་སྐུལ་ཞུ་ན་ཁ་སེང་འགྲོ་ང་ཚོ་ཧ་རུ་པ་རུ་བྱས་ནས་ཚང་མ་གི་མཉམ་རུབ་བྱས་ནས་དོན་ནི་སྤྱི་འཐུས་སྐབས་17པ་གི་སྤྱི་འཐུས་45ཡོངས་རྫོགས་ལ་ཞུས་ན་ང་ཚོ་རྒྱལ་ཁ་ཏན་ཏན་ཅིག་ཐོབ་ཀྱི་རེད། གོང་ས་མཆོག་ཐུགས་ཡང་དགྱེས་ཀྱི་རེད། གོང་ས་མཆོག་གི་དངོས་གནས་དྲང་གནས་ཀྱི་ཡ་ངེད་ཀྱི་ད་ལྟ་བོད་མི་སོ་སོའི་གི་བཙན་བྱོལ་གྱི་ད་ང་ཚོའི་བོད་ཕྱི་ནང་གཉིས་ལ་སོ་སོ་བོད་པ་ལ་ནི་མང་གཙོ་གསོལ་རས་གནང་བ་དེ་དངོས་གནས་དྲང་གནས་ཀྱི་འགན་འཁྱེར་ནས་ཁོང་ཚོས་ཀྱི་ཏག་ཏག་ཅིག་འགན་འཁྱེར་ཐུབ་སོང་བསམ་ནས་ནི་ཁོང་ཐུགས་ལ་འདི་དགོངས་ནས་ཁོང་ཐུགས་དགྱེས་ཚོར་ཆེན་པོ་ཡོང་གི་རེད། འདི་ང་ཚོ་ཚང་མ་ལ་འགན་ཡོད་རེད། ད་འོ་འདི་ཞུ་ཡ་ཡིན། ད་ངས་སྐད་ཆ་རིང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་འདི་ནས་གནས་ཚུལ་གཞན་པ་དོན་དག་ད་ལྟ་གས་ཞུ་ཡ་མེད། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ང་འདི་ནས་མཚམས་བཞག་གི་ཡིན།